རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ཁ་བའི་མི་སྣ་གི་ལེ་ཚན་གྱི་ནང་དུ། བོད་ཀྱི་ཆབ་སྲིད་བཙོན་ཟུར་དང་ཨོ་སི་ཁྲེ་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་བློ་བཟང་ལུང་རྟོགས་ལགས་གདན་ཞུ་བྱས་ཏེ། ཁོང་གིས་དེ་སྔོན་བོད་ནང་དུ་ཆབ་སྲིད་ལས་འགུལ་སྤེལ་བའི་བརྒྱུད་རིམ་དང་། བཙན་བྱོལ་དུ་ཕེབས་ནས་བོད་དོན་ཉམས་ཞིབ་དང་བོད་དོན་ཞུ་གཏུག་རྩོམ་འབྲི་ཡིག་སྒྱུར་གྱིས་མཚོན་པའི་སྤྱི་ཚོགས་ཞབས་ཕྱིའི་ལས་དོན་རིགས་བསྒྲུབས་པའི་སྐོར་ནས་ཁོང་ལ་བཀའ་འདྲི་ཞུ་རྒྱུ་ཡིན། འོ་དེ་ནས་ལུང་རྟོགས་ལགས་དེ་རིང་ང་ཚོ་ཁ་བའི་མི་སྣ་གི་ལས་རིམ་ནང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ཨ་ནི་ད་ད་ལྟ་ན་ད་ཁྱེད་རང་ན་བཙན་བྱོལ་དུ་ཕེབས་ནས་ལོ་མང་པོ་ཅིག་འགོར་ཡོད་རེད། ཨ་ནི་ད་འདིའི་བརྒྱུད་རིམ་གྱི་ནང་ནས་ད་ལྟ་ན་ཁྱེད་རང་གི་ཅིག་ཕྱིར་དྲན་གྱི་ལམ་ནས་ད་ཁྱེད་རང་ཅིག་ཆུང་ཆུང་འདི་ཕ་ཡུལ་ནས་འཚར་ལོངས་བྱུང་བའི་བརྒྱུད་རིམ་དེ་ག་འདྲ་ཅིག་ཡིན། ལགས་སོ། དཀོན་མཆོག་དོན་གྲུབ་ལགས། ཐོག་མ་དེ་ལ་དེ་ཨ་རིའི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་གྱི་ད་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་དེ་རིང་ང་འདི་གོ་སྐབས་སྤྲད་ཡ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་ཡིན་ན་བློ་བཟང་ལུང་རྟོགས་ཟེར་གི་ཡོད། ད་ང་རང་སྐྱེས་ས་ཡིན་ན་ཨ་ནི་བོད་མདོ་སྨད་རེབ་གོང་རྐྱང་སྐྱ་ཟེར་གི་ད་གྲོང་གསེབ་ཆུང་ཆུང་ཞིག་ནས་སྐྱེས་རེད། ད་ང་སྐྱེས་པའི་སྐབས་དེ་ལ་ད་རིག་གནས་གསར་བརྗེ་གི་ད་མཇུག་རྫོགས་ལ་ཉེ་བ་གི་དུས་ཚོད་དེ་འདྲ་ཅིག་འཁེལ་བསྡད་ཡོད་ས་རེད། དེ་ཅིག་དུས་ད་དེ་སྐབས་དེ་ལ་ཅིག་ད་སློབ་གྲྭ་སློབ་ཆུང་ལ་འགྲོ། དེ་རྗེས་ནས་ང་ད་རེབ་གོང་གི་ད་དེང་སང་ག་རེ་ཟེར་དགོས་རེད། ད་སློབ་འབྲིང་ནང་སོང་། སློབ་འབྲིང་ནང་ནས་ད་སློབ་འབྲིང་ནང་ལ་ཡོད་པའི་སྐབས་དེ་ལ་ད་ང་ཚོ་གི་ད་རེབ་གོང་གི་ས་ཁུལ་ལ་ད་ཆབ་སྲིད་ཀྱི་ལས་ཀ་ལས་འགུལ་ད་མང་བོ་ཟིག་དགོན་པ་གི་གྲྭ་བ་དེ་ཚོ་ཡིན་ན་ཁྲོམ་སྐོར་ར་འགྲོ་གི་ཡོད་རེད། ད་ནང་བཞིན་གི་ད་སློབ་འབྲིང་གི་སློབ་མ་ཡིན་ན་ད་ང་སྐབས་དེ་འཛིན་གྲྭ་ད་སློབ་འབྲིང་གི་འཛིན་གྲྭ་དང་པོ་རེད་ཡིན་ན་ད་ཅིག་འཛིན་གྲྭ་གཉིས་པ་དང་གསུམ་པ། སློབ་མ་རྒན་པ་དེ་ཚོ་ཨ་ནི་ཁྲོམ་སྐོར་ར་སོང་ངས་ད་དེ་འདྲའི་གི་ཆབ་སྲིད་ཀྱི་ད་ང་འཚར་ལོངས་ཡོང་ས་གི་ད་ཅིག་སྐབས་དེ་གི་ཁོར་ཡུག་དེ་རྦད་དེ་ཆབ་སྲིད་ཀྱི་ཅིག་ཚ་ཚ་འུར་འུར་གི་ནང་དེ་མོ་ཟིག་གི་ནང་ང་འཚར་ལོངས་ཡོང་ནོ་རེད། ད་དམིགས་བསལ་གི་ང་སློབ་འབྲིང་ནང་ཡོད་སྐབས་དེ་ལ་ད་ང་སྤུན་རྒན་པ་དགེ་འདུན་རྒྱལ་མཚན་ད་ཁོ་རང་འཛིན་བཟུང་བྱས་རེད། འཛིན་བཟུང་བྱས་སྐབས་དེ་ལ་ད་ང་རང་ཡིན་ན་ངས་ད་དེ་གི་སོ་སོ་ལ་ཆབ་སྲིད་ཀྱི་ད་བག་ཆགས་དེ་ཤུགས་ཆེན་པོ་ཟིག་སོ་སོ་བཞག་དེ་ནས་ད་ང་རང་95ལོ་ལ་ད་ངས་སྐབས་དེ་ལ་ད་འདི་ཨ་རིའི་རླུང་འཕྲིན་ཁང་བརྒྱུད་ནས་ད་ད་ལྟ་ང་ཡོད་ས་གི་ད་ཨ་རིའི་རླུང་འཕྲིན་ཁང་འདི་བརྒྱུད་ནས་ཨ་ནི་རྒྱ་གར་ནས་བོད་པ་མང་བོ་ཟིག་500ཟིག་ནས་བོད་ནང་ལ་ཞི་བའི་གོམ་བགྲོད་ཡོང་གི་ཡོད་རེད་ཟེར་ད་དེ་འདྲའི་གི་སྐད་ཆ་དེ་གོ་རེད། དེ་བྱས་དུས་ང་ཚོ་གི་ད་མྱི་ཚང་མ་གི་ད་ང་ཚོ་བོད་ནང་ནས་ཡིན་ན་ཨ་ནི་ལས་འགུལ་ཅིག་སྤེལ་དགོས་གི་འདུག་ཟེར་ནས་ད་ང་ཡིག་ཆ་ག་ས་ག་བ་སྦྱར། དེ་ལ་བརྟེན་ནས་ང་འཛིན་བཟུང་བྱས་རེད། ད་འཛིན་བཟུང་བྱས་ནས་ད་ང་བཙོན་ཁང་ནང་ལ་ཡོད་དུས་ཁོ་ཚོས་ང་ལ་མནར་གཅོད་ར་བཏང་རེད། དེ་ནས་ང་ནད་པ་འགྲོ་ནད་པ་ཆགས་དེ་འདྲས་བྱས་རེད། ད་དེ་རྗེས་ནས་ད་ཁོ་ཚོས་ང་ལོ་གཅིག་དང་ཕྱེད་ཀ་གི་ཁྲིམས་ཐག་བཅད། ཨ་ནི་ཆབ་སྲིད་ཀྱི་དབང་ཆ་དེ་ལོ་གཉིས་ཀྱི་དབང་ཆ་དེ་འཕྲོག་རེད་ད། དེ་ནས་རྒན་ལགས་ད་ཁྱེད་རང་སྐབས་དེ་དུས་ད་ཁོ་ཚོ་གི་ཁྲིམས་ཐག་དེ་ལོ་ག་ཚོད་ཅིག་བཅད་ཡ་ན། དེ་ནས་ཁོ་རང་ཚོ་གི་ཅིག་ཁྱོད་ལ་ཉེས་མིང་འདྲ་བོ་ག་འདྲ་འདྲ་བོ་ཅིག་ག་རེད། ད་ང་ཁྲིམས་ཐག་བཅད་ཡ་དེ་96ནང་ལ། 95ལོ་ལ་ང་འཛིན་བཟུང་བྱས་རེད། 96ལོ་ལ་ད་དངོས་སུ་ཁྲིམས་ཁང་ནང་ལ་འགྲོ་ནས་ཁྲིམས་ཐག་བཅད་རེད། ད་ཁྲིམས་ཐག་བཅད་ཡ་དེ་སྐབས་དེ་ལ་ད་ང་གསར་བརྗེ་ངོ་ལོག་པ། གང་ཟེར་ན་སྐབས་དེ་ལ་ད་ལྟ་རྒྱ་ནག་གིས་ད་ཁོ་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་དེ་དང་གཏན་འབེབས་བྱས་ཡོད་ས་མ་རེད། དེ་བྱས་དུས་ད་ང་ད་གསར་བརྗེ་ངོ་ལོག་པ་ད་ནི་བོད་རང་བཙན་བྱེད་ཡ་གི་གཏོང་སེམས་ཅན་རེད་ཟེར་ཡ་འགྲོ། ད་ཁོ་ཚོ་གི་ཁྲིམས་ཐག་བཅད་དེ་དེ་གང་ནས་བྱས་རེད། རེད། དེ་ནས་ཁྱེད་རང་ད་བཙན་བྱོལ་ལ་དེ་ག་དུས་ཅིག་ཕེབས་པ་རེད། དེ་ནས་སྤྱིར་བཏང་ད་དང་པོ་དེ་བཙན་བྱོལ་ལ་འགྲོ་ཡ་གི་ད་ཁྱེད་རང་གི་ད་ཅིག་དང་པོ་གི་ཅིག་བསམ་བློ་འདྲ་བོ་དེ་ག་འདྲ་བྱས་ནས་བྱུང་སོང་། དེ་ནས་ད་ང་མ་96ད་97་97ལོ་ལ་ད་ང་མ་གློད་རེད། ད་ཡིན་ན་97གི་སྐབས་ཡང་དེའི་སྐབས་དེ་ལ་ང་ཚོ་གི་ད་རེབ་གོང་གི་ཁུལ་དེ་ལ་ཨ་ནི་གྲྭ་བ་ཁ་ཤས་ཀྱིས་དེ་ནས་བོད་ཀྱི་རྒྱལ་དར་བསྒྲེངས་ཡ་ད་ད་ཡང་ཅིག་ཡིག་ཆ་བཀྲམ་ཡ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་ནས། ཨ་ནི་ཡང་བསྐྱར་ད་ང་ལ་ངོ་མ་ད་ང་འཛིན་བཟུང་བྱས་པའི་བརྒྱུད་རིམ་དེ་ལ་ད་ཅིག་ཉེན་རྟོག་པ་ཡིན་ན་རེད། ད་མྱི་མང་ང་ཟིག་ག་ད་ང་ཚོ་འབྲེལ་བ་བྱེད་དགོས་པ་དེ་འདྲ་ཆགས་བསྡད་ར། དེ་བྱས་དུས་ང་ཚོ་མི་ཁ་ཤས་ཅིག་གིས་ད་ཁྱེད་རང་སྐོར་ལ་ཡང་བསྐྱར་ཁོ་ཚོ་གི་ཞིབ་འཇུག་བྱེད་གི་འདུག་ཟེར་ནས་དེ་འདྲའི་གི་བརྡ་ཟིག་སླེབས་རེད། དེ་བྱས་དུས་ད་ངའི་ནང་མི་ཡིན་ན་རེད། ལྷག་པར་དུ་ད་ངའི་ཨ་མ་ཡིན་ན་ད་ཁྱོད་བཙོན་ཁང་ནང་འགྲོ་ཡ་དེ་ད་སེམས་གིས་བཟོད་གི་མི་འདུག་ཟེར། ད་ཁྱོད་བྲོས་བཞག་ན་ད་རྒྱ་གར་ལ་ཕར་འགྲོ་ན་ཡག་པོ་རེད་ཟེར། ད་དེ་འདྲ་བྱས་ནས་ད་ང་ད་མ་ཡོང་ཐབས་མེད་འདྲ་བོ་ཆགས་སོང་རེད་དང་། རེད་རེད། དེ་ནས་ད་ཁྱེད་རང་རྡ་རམ་ས་ལ་བཙན་བྱོལ་ལ་ཕེབས་ནས་ད་ཐོག་མར་ཅིག་དེ་སླེབས་དུས་ཅིག་ཁྱེད་རང་གི་ཚོར་བ་འདྲ་བོ་ག་འདྲ་བྱུང་སོང་། སྤྱིར་བཏང་ད་ཁྱོད་བཙན་བྱོལ་ནང་ཕེབས་ནས་ཡང་ད་རྒྱ་གར་ནས་ལོ་གང་ལ་གང་འཚམ་ཅིག་བཞུགས་ར། ད་དེའི་རིང་ཁྱེད་རང་གི་ཅིག་ཕྱག་ལས་གཙོ་བོ་གཙོ་བོ་ག་རེ་གནང་ཡིན། རེད། ད་སྤྱིར་བཏང་ད་རྡ་རམ་ས་ལ་སླེབས་ད་སྐྱབས་མགོན་རིན་པོ་ཆེ་ལ་ཞལ་དངོས་སུ་མཇལ། དེ་ནས་ད་བཀའ་སློབ་ར་དུ་མ་ང་ གནང་ཡོད་རེད། ད་སྐབས་དེ་ལ་ད་ང་རང་ཅིག་མུ་མཐུད་ནས་ཅིག་ད་ང་ཚོ་གི་བོད་ནང་ནས་ཕ་མ་དེ་ཚོ་གི་རེ་བ་ཡིན་ན་ནི་མུ་མཐུད་ནས་སློབ་གྲྭ་འགྲོ་ཡ་ད་ཅིག་སློབ་སྦྱོང་བྱེད་ཡ་གི་ད་ཅིག་ད་རེ་བ་བརྒྱབ་རེད། ཡིན་ན་ད་ང་སྐབས་དེ་ལ་དེ་བོད་གནས་ཁྱབ་སྤེལ་ཁང་། Tibet Information Network། ད་ཁོ་ཚོ་གི་ད་ཁྱེད་རང་ལས་ཀ་ཅིག་འདུག་ཁྱེད་རང་ལས་ཀ་བྱེད་གི་ཡིན་པས། ད་ལས་ཀ་དེ་ཨ་ནི་ད་བོད་ནང་ནས་ཕེབས་མཁན་དེ་ཚོ་ལ་ཨ་ནི་བཅར་འདྲི་བྱེད་ཡ་ད་དེ་ནི་བོད་ནང་གི་གནས་ཚུལ་ལ་ཞིབ་འཇུག་བྱེད་ཡ་ད་དེ་སྐོར་ལ་རེད། ད་དེ་ང་རང་སོ་སོ་གི་བསམ་བློ་བཏང་ན་ད་བོད་དོན་སྒང་ལ་ལས་ཀ་ཅིག་བྱེད་ཐུབ་ན་ད་ཡག་པོ་འདུག་བསམ་ནས། དེའི་སྒང་ལ་ད་ང་ཨོ་སི་ཀྲེ་ལི་ཡ་ལ་མ་འགྲོ་སྔོན་ད་ལོ་གསུམ་བཞི་ཅིག་ལ་ད་ང་དེ་ད་ལྟ་བོད་གནས་ཉམས་ཞིབ་ཁང་ལ་ད་ལས་ཀ་ད་ཉམས་ཞིབ་པའི་ལས་ཀ་འགྲོ་རེད། རེད། ཨ་ནི་དེའི་སྒང་ལ་ད་མི་མང་པོ་ཅིག་ལ་བོད་ནང་ནས་ཡོང་མཁན་ད་ཆབ་སྲིད་བཙོན་པ་ཡིན་ན་རེད། ཨ་ནི་འབྲོག་པ་ཞིང་པ་དེ་ཅིག་ནས་ད་ངོ་མ་སོ་སོ་བོད་ནང་ལ་ཡོད་དེ་གནས་ཚུལ་ཞེ་དྲག་ཞིག་ད་མགོ་ཚོས་མེད། ད་མི་མང་པོ་ཅིག་ལ་སྐད་ཆ་དྲིས་དུས་ཨ་ནི་སོ་སོ་མྱི་གཅིག་ལ་དཀའ་ངལ་འཕྲད་ཡ་དེ་རེད་མི་འདུག་ང་ཚོ་བོད་མི་ཡོངས་རྫོགས་ལ་ད་ང་ལ་འཕྲད་པའི་དཀའ་ངལ་དེ་བོད་མི་ཡོངས་རྫོགས་ལ་དཀའ་ངལ་དེ་འཕྲད་འདུག་འོ་ད་དེ་འདྲ། རེད། ཨ་ནི་ད་ཁྱེད་རང་ཡིན་ན་ཡང་རྩོམ་ཡིག་འབྲི་རྒྱུ་ཞེ་པོ་དགའ་གི་འདུག་ཨ་ནི་ང་ཡིན་ན་ཡང་ཅིག་དྲ་ཐོག་ཏུ་ནས་ཁྱེད་རང་གི་རྩོམ་ཡིག་མང་པོ་མཐོང་སོང་། དེ་ནས་ཁྱེད་རང་གི་ད་རྩོམ་འབྲི་ཡ་དེ་དང་པོ་ག་དུས་ནས་འགོ་ཚུགས་ཡ་ནས་སྤྱིར་བཏང་ཨ་ནི་ཁྱེད་རང་གི་ད་ནམ་རྒྱུན་ཡིན་ན་རྩོམ་ཡིག་དེ་ཚོ་བྲིས་ཚར་ཡ་དེ་ཅིག་བརྒྱུད་ལམ་ག་འདྲའི་སྒང་ནས་ཁྱེད་རང་གི་ད་འགྲེམས་སྤེལ་བྱ་གི་ཡོད་ན། རེད་རེད། ད་རྩོམ་ཡིག་འབྲི་ཡ་དེ་ང་འཛིན་བཟུང་བྱས་ཡ་དེ་ད་སོ་སོ་གི་རྩོམ་ཡིག་བྲིས་ནས་ཡོད་ར། རྩོམ་ཡིག་བྲིས་ནས་བོད་ནང་ལ་ད་ང་ཚོ་གི་ཡར་ལངས་དགོས་གི་འདུག་ཟེར་ང་ཚོ། དེ་ནས་ད་རྩོམ་ཡིག་བྲིས་ནས་ནི་རྩོམ་ཡིག་མང་པོ་བྲིས་ནས་ད་སོ་སོ་གི་ད་དང་པོ་ནས་ད་ང་སོང་འཛིན་བཟུང་བྱས་ཡ་ཁོ་རང་ད་རྩོམ་ཡིག་སྒང་ནས་དེ་བྱས་ར། ཨ་ནི་བོད་ནང་ལ་སོ་སོ་གི་སློབ་གྲྭ་ནང་ལ་ཡ་ཅིག་བོད་ཀྱི་རིག་གནས་ལ་དོ་སྣང་བྱས་ཡ་བྱས་ནས་དམིགས་བསལ་གི་དགོན་པ་ནང་ལ་ཡིན་ན་ད་བོད་ཀྱི་རིག་གནས་ལ་ད་སོ་སོ་གི་སྙན་ངག་དང་དེ་ཚོ་སློབ་སྦྱོང་མང་པོ་བྱས་ར། དེ་བཞིན་ད་ཅིག་ཆུང་དུས་ནས་རྩོམ་གྱི་སྐོར་ལ་སོ་སོ་ད་དོ་སྣང་འདྲ་བོ་དེ་ཡོད་རེད། དེ་ནས་རྒྱ་གར་ཡོང་ནས་སོ་སོ་གི་ད་ཅིག་གསང་བའི་ལང་ཀ་ཟེར་ནས་དེབ་ཆུང་ཆུང་ཟིག་སྙན་ངག་ད་དེང་སང་དེ་ཀློག་ཡིན་ན་ནི་རྦད་དེ་ངོ་མ་གི་ཚོར་བ་དེ་ཚོར་བ་ཤུགས་ཆེན་པོ་ཡོད་པ་དེ་དེང་སང་དེ་ནང་གི་མཐོང་ཐུབ་ཀྱི་འདུག་ད་དེ་རྗེས་ལ་ད་ཨོ་སི་ཀྲེ་ལི་ཡ་ཡོང་ནོ་གི་སྐབས་དེ་ལ་ད་ཨ་ནི་དང་པོ་སོ་སོ་གི་དབྱིན་ཇི་དེ་ཚོ་སྦྱངས། ལོ་གཉིས་ཙམ་ལ་སློབ་གྲྭ་འགྲོ་དབྱིན་ཇི་སྦྱངས། ཨ་ནི་དེ་བྱས་དུས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨོ་སི་ཀྲེ་ལི་ཡ་ཡོང་མཁན་མང་ཆེ་བ་ཅིག་གི་ཨ་ནི་དབྱིན་ཇི་ཤེས་གི་ཡོད་མ་རེད་ད། དབྱིན་ཇི་སྦྱང་ཡའི་གོ་སྐབས་རག་ཡོད་མ་རེད་ད། མང་ཆེ་བ་ཅིག་ཆབ་སྲིད་བཙོན་པ་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་ནང་མི་ཆགས་བསྡད་རེད། དེ་བྱས་དུས་ད་དེ་སྐད་སྒྱུར་གྱི་དཀའ་ངལ་ཞེ་པོ་ཅིག་འཕྲད་གི་འདུག་ད་སྨན་ཁང་ནང་འགྲོ་ཡིན་ན་རེད། གཞུང་གི་ལས་ཁུངས་ནང་འགྲོ་ཡིན་ན་དཔེ་དཀའ་ངལ་འཕྲད་གི་འདུག་ར། འདི་བྱས་དུས་ཡང་སོ་སོ་གི་སྐད་སྒྱུར་གྱི་སྐོར་དེ་ལ་སོ་སོ་གི་ཡང་སློབ་སྦྱོང་འདྲ་བོ་དེ་ཚོ་བྱས། རེད། ཨ་ནི་ད་ལོ་བཅུ་གྲངས་ཤིག་ལ་ད་ང་སྐད་སྒྱུར་གྱི་ལས་ཀ་ རེད། ཨ་ནི་ད་ལྟ་ཡིན་ན་ད་ཁྱེད་རང་གི་ཅིག་རྩོམ་དེ་མང་ཆེ་རྩོམ་ཡིག་གི་རིགས་འདྲ་བོ་གང་གི་སྐོར་འབྲི་གི་ཡོད། ད་སྔོན་མ་ན་ཁྱེད་སྙན་ངག་དང་དེ་འདྲའི་བྲིས་མྱོང་འདུག་ཨ་ནི་ད་ལྟ་ཡིན་ན་ད་གཙོ་བོ་དེ་གང་གི་སྐོར་ལ་འབྲི་གི་ཡོད། ཨ་ནི་ཁྱོད་རྩོམ་ཡིག་དེ་ཚོ་སྤེལ་ས་གང་ཡིན་ད་ནི། ད་སོ་སོ་གི་ང་རང་རང་གི་ཅིག་དགའ་ཕྱོགས་ཟེར་དགོས་རེད། དོ་སྣང་བྱེད་ས་དེ་ད་རྒྱལ་སྤྱིའི་ཆབ་སྲིད་ཀྱི་ད་འགྱུར་འགྲོས་འགྱུར་བ་ག་རེ་ག་རེ་ཐེབས་ཀྱི་ཡོད་མེད་དེ་ལ་ད་སོ་སོ་གི་ད་དུས་ཚོད་ག་དུས་ཡོད་ན་དེ་ལ་ཅིག་ད་མཁས་དབང་དེ་ཚོ་གི་ཅིག་སྐད་ཆ་ཉན་ཡ་ད་ཨ་ནི་དེ་གི་དེ་སྐོར་ལ་རྩོམ་ཡིག་ཀློག་ཡ་ལ་ད་སོ་སོ་གི་དགའ་ཕྱོགས་འདྲ་བོ་ཅིག་ད་ཅིག་ང་ཚོ་གི་ད་ང་ཚོ་བོད་ཀྱི་ད་དཀའ་ངལ་དེ་ད་གཙོ་བོ་ཆབ་སྲིད་ཀྱི་དཀའ་ངལ་ར། རེད། ཆབ་སྲིད་ད་འདིའི་དཀའ་ངལ་ཡིན་ཙང་ང་ཚོ་གི་དེ་ཅིག་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་ག་འདྲ་ཡིན་མིན་དེའི་སྒང་ལ་ང་རང་དོ་སྣང་ཤུགས་ཆེན་པོ་འདྲ་བོ་ཅིག་ཡོད། ནས་དེའི་སྒང་ལ་ད་ཅིག་མང་ཆེ་བ་ཅིག་གནས་ཚུལ་དེ་འདྲ་ཐོན་ཡོང་དུས་སྒང་ལ་ཨ་ནི་སོ་སོ་གི་དེ་བོད་ཡིག་ནང་བསྒྱུར་ནས་ཡང་སོ་སོ་དང་འདྲ་བའི་ཡང་ཅིག་དེ་འདྲའི་མྱི་གཞན་པ་དབྱིན་ཇི་མ་ཤེས་མཁན་དེ་འདྲ་ཡོད་ན་ཡང་ཕན་ཐོགས་ཀྱི་རེད་བསམ་ནས་དེ་འདྲ་བྱས་ནས་བསྒྱུར་ནས་ད་མང་པོ་ཅིག་བོད་ཀྱི་དུས་བབ་ཟེར་ཡ་འདྲ་བོ་དང་ཁ་བརྡ་ཟེར་ཡ་འདྲ་བོ་དང་དེ་འདྲའི་ནང་བཏང་གི། ཨ་ནི་ང་རང་སོ་སོ་སྒེར་གྱི་ཡང་དྲ་ཚིགས་ཟིག་ཉར་ནས་དེ་ནང་ལ་ད་མང་ཆེ་བ་ཟིག་དེ་ནང་བཞག་ཡོད་རེད། ཁྱེད་རང་གི་དྲ་ཚིགས་ཀྱི་མིང་ལ་ག་རེ་ཟེར། ཁ་བ་ནག་པོ་ཟེར་གི་ར། ཁ་བ་ནག་པོ། ཨོ་རེད། ད་ཁྱེད་རང་གི་ནམ་རྒྱུན་ཟིན་བྲིས། ང་ཟིན་བྲིས། མི་སྒེར་གྱི་ཟིན་བྲིས་ད་དེ་ནང་ལ་བཞག་ཡོད་རེད། རེད་རེད། འོ་ད་དེ་ལས་གཞན་པ་ཅིག་ད་ཁྱེད་རང་ན་ཡང་ཡིག་སྒྱུར་གྱི་སྒང་ཁྱེད་རང་ད་དོ་སྣང་ཤུགས་ཆེན་པོ་ཅིག་འདུག་ད་དེ་ལས་གཞན་པ་ཁྱེད་རང་གི་ད་ཉེ་ཆར་དེབ་གསར་བ་ཅིག་དེ་སྔོན་ཡང་ཁྱེད་རང་གི་རྒྱ་ནག་གདམ་ཁ་ཟེར་ཡ་གི། རེད་རེད། འོ་ད་དེ་འདྲའི་གི་དེབ་ཅིག་བསྒྱུར་འདུག་ད་ཉེ་ཆར་ན་ཡང་སྒྱུ་རྩལ་ཞིབ་འཇུག་ག་ཞིབ་འཇུག་ཞིབ་འཇུག་གི་སྐོར་གོ་ཞིབ་འཇུག་སྒྱུ་རྩལ། རེད། འོ་དེ་སྐོར་དེབ་དེ་གཉིས་ཀྱི་སྐོར་ངོ་སྤྲོད་ཅིག་གནང་རོགས། ད་རྒྱ་ནག་གདམ་ཁ་ཟེར་དེ་ཁ་སང་ད་འདི་ངོ་མ་དེ་ནང་ན་ཨ་རིའི་རླུང་འཕྲིན་ཁང་གི་དེའི་སྐོར་ལ་ངོ་སྤྲོད་བྱས་ཚར་ཡོད་རེད། ད་དེའི་སྒང་ལ་དམིགས་བསལ་གྱི་ངས་ཡང་བསྐྱར་བཤད་མ་དགོས་ཀྱི་ར། ད་ད་ལྟ་ཞིབ་འཇུག་སྒྱུ་རྩལ་ཟེར་ཡ་དེ་ད་གཙོ་བོ་ཟིག་འདི་རེད། ངས་གོང་དུ་བཤད་ནང་བཞིན་ད་ང་རང་སོ་སོ་གི་དོ་སྣང་ཡོད་ས་དེ་ཆབ་སྲིད་དང་དམག་དོན་དང་ད་འདི་སྒང་ལ་དོ་སྣང་ཡོད་རེད། ཡིན་ན་ད་ལྟ་ཨ་ནི་ཞིབ་འཇུག་སྒྱུ་རྩལ་དེ་དེང་སང་ང་ཚོ་གི་ད་བཙན་བྱོལ་ནང་ལོགས་ལ་ཨ་ནི་ཞིབ་འཇུག་གི་སྐོར་ལ་ད་དོ་སྣང་གསར་བ་ཟིག་སླེབས་གི་འདུག་དོ་སྣང་གསར་བ་ཟིག་སླེབས་གི་འདུག་ རྩ་བའི་ཆ་ནས་ད་ང་ཚོ་གི་བོད་ཀྱི་རིག་གཞུང་ནང་ལོགས་ལ་ཅིག་དེབ་འབྲི་དགོས་ན་རེད། ག་རེ་ཅིག་ད་ང་ཚོ་ལ་ཅིག་ཆ་ཚང་བ་ཅིག་ད་ཡོད་ད་ཡོད་རེད། ཡིན་ན་ད་དེང་རབས་དང་མཐུན་པ་ཟེར་དགོས་རེད། ད་དེང་རབས་ཀྱི་དེ་དེ་སུ་དཀོན་པོ་ཆགས་བསྡད་པ་རེད། ནི་དམིགས་བསལ་གྱི་ད་ཏཱ་ལའི་བླ་མ་མཐོ་སློབ་ཀྱི་ངོས་ནས་ཨ་ནི་ད་གི་འབུམ་རམས་པ་ཐོན་ཡ་གི་ད་ཁོ་ལས་འཆར་ཅིག་འདུག་བ། དེའི་ནང་ལོགས་ལ་ད་འབུམ་རམས་པ་ཐོན་ཡ་ལ་ཞིབ་འཇུག་གི་རྩོམ་ཡིག་འབྲི་དགོས་ཀྱི་ཡོད་ར། ཨ་ནི་དེ་ལ་དེང་རབས་དང་མཐུན་པའི་ད་ཅིག་འབྲི་ཐབས་ཅིག་དགོས་ཀྱི་ཡོད་དུས། ཨ་ནི་དེ་ད་དེའི་སྒང་ལ་ཨ་ནི་མི་ད་རེ་ཟུང་ཅིག་གིས་ང་ལ་ད་དེ་ཅིག་བསྒྱུར་ཐུབ་ན་ཡག་པོ་འདུག་ཟེར་ར། འདི་ཅིག་དེ་ང་རང་གི་ཨ་ལ་དེ་འདྲ་ཅིག་ཕན་ཐོགས་ན་ད་ང་རང་སོ་སོ་ཅིག་རྩ་བའི་དམིགས་ཡུལ་ཅིག་ང་ཚོ་གི་བོད་པ་སྤྱི་ཚོགས་ལ་ཕན་ཐོགས། ད་ཕན་ཐོགས་ཡ་ལས་ཀ་ཅིག་ན་ང་ག་རེ་ཡིན་ན་ལས་ཀ་ག་རེ་ཡིན་ན་བྱེད་ཡ་གི་འདོད་པ་ཡོད། འདི་ཅིག་དེ་ད་ཅིག་ཕན་ཐོགས་ཡོད་ན་ཨ་ནི་ངས་བྱེད་དགོས་ཟེར། ད་ང་དཔེ་སོ་སོ་སྒེར་ལ་ལས་ཀ་ཆ་ང་ཆུང་ངུ་ད་ཡོད་རེད། ཡིན་ན་ད་ཁོམ་པ་ག་དུས་ཡོད་ན་ད་དཔེ་དུས་ཚོད་མང་པོ་ཞིག་ཅིག་བཏང་ནས་ར་དེ་སྒང་ལ། ད་ཡིན་ན་ཡང་སོ་སོ་གི་འདོད་པ་100%ཅིག་ཡོང་གི་མི་འདུག་ད་ཅིག་དུས་ཚོད་ཀྱི་རྐྱེན་པས་ར། ད་ང་ཕྱི་ཨོ་སི་ཀྲེ་ལི་ཡ་བསྡད་ཡོད་རེད། ཡང་སོ་སོ་གི་འཚོ་བ་ཅིག་ཡོད་རེད། དེ་སྒང་ད་ལས་ཀ་མང་པོ་ཅིག་ཡོད་རེད། ཨ་ནི་ཅིག་ཨ་ལས་ད་དུས་ཚོད་དུས་སུ་མང་ང་ཅིག་ཡོད་ན་ད་ཅིག་རེད། སྤུས་དག་པོ་ཅིག་ཡོང་གི་རེད་བསམ་སོང་ཅིག་རེད་རེད། ད་ཁྱེད་རང་ན་ད་དང་པོ་དེ་བོད་ནང་ནས་ཨ་ནི་རྒྱ་གར་བཙན་བྱོལ་ཕེབས། དེ་ནས་ཡང་ད་ཨོ་སི་ཁྲེ་ལི་ཡ་བྱུང་། ཡང་བསྐྱར་ཡང་ཅིག་ཁྱེད་རང་སྒེར་གྱི་ངོས་ནས་འཚོ་བ་གསར་བ་ཅིག་གི་འགོ་བཙུགས། ད་ཨོ་སི་ཁྲེ་ལི་ཡ་ནས་ཁྱེད་རང་གི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་ཚོགས་གཙོ་དང་། དེ་ནས་ཅིག་ཨོ་སི་ཁྲེ་ལི་ཡ་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཨ་ནི་ཕྱག་ལས་དང་། དེ་བཞིན་ད་དེ་ལས་གཞན་པ་གི་ཁྱེད་རང་གི་ད་དུས་དེབ་རྩོམ་སྒྲིག་དང་དེ་འདྲའི་གི་ཕྱག་ལས་གནང་འདུག་ཡོད་རེད། འདི་ཚོའི་ནང་ནས་ཁྱེད་རང་ང་ཅིག་ཉམས་མྱོང་ཆེ་ཤོས་དེ་ག་རེ་འདྲ་བོ་ཐོབ་སོང་། ད་ང་རང་གི་སོ་སོ་གི་ད་རྩ་དོན་ཟེར་དགོས་ར། རྩ་དོན་ཟེར་ཡ་དེ་ལ་ད་བོད་སྤྱི་བ་གི་ལས་ཆེད་དུ་ལས་ཀ་ག་རེ་བྱེད་དགོས་ན་ཟེར་བ་ཅིག་རེད། ད་སོ་སོ་གི་ནུས་པ་གི་མ་འཇོན་རེད། མ་ཤེས་ཅིག་འདོད་པ་ད་ཡོད་ཡོད་པ་རེད་ར། ད་ག་རེ་བྱེད་དགོས་ན་ག་རེ་བྱེད་དགོས་ན་ཟེར་ཡ་ཅིག་ར། འདི་འདོད་པ་ཅིག་ཡོད། དེ་ཅིག་དེ་ད་ང་རང་དང་པོ་ཨོ་སི་ཀྲེ་ལི་ཡ་ཡོང་དུས་ཨོ་སི་ཀྲེ་ལི་ཡ་གི་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་འདུག Australia Tibetan Council ATC ཟེར་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་འདུག་ཨ་ནི་ཁོ་རང་ཚོ་ལ་ཐུག་ནས་ཁོ་རང་ཚོ་ང་རྩ་ལ་ལབ་ཡིན། ད་གལ་སྲིད་ང་རང་ཅིག་བོད་སྤྱི་ཡོད་ན་སྡིངས་ཆ་ག་རེ་སྒང་ལ་ཡོད་ན་ང་ད་ང་ལ་ཆབ་སྲིད་བཙོན་པ་མིང་ཅིག་ཡོད་རེད། ཨ་ནི་ང་རང་བོད་ནང་ལ་སྡུག་སྦྱོང་བཏང་ཡོད་རེད། ཨ་ནི་ང་ལ་སྡིངས་ཆ་ག་རེ་ཡོད་ན་ང་སྡིངས་ཆ་དེའི་སྒང་ལ་ཁྱེད་རང་ཚོ་གིས་སྟོན་རོགས་བྱེད་ཟེར་ར། བོད་དོན་གྱི་ཁྱབ་བསྒྲགས་བྱེད་རོགས་བྱེད་ཟེར། ཨ་ནི་དེ་ནང་བཞིན་ངས་ཁོ་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ནང་དང་བླངས་ཀྱི་ལས་ཀ་ཟླ་བ་ཁ་ཤས་བྱས་རེད། ད་ག་ནང་བཞིན་གྱི་ད་ང་ཚོ་དང་པོ་ཨོ་སི་ཀྲི་ལི་ཡ་ཡོང་དུས་ད་བོད་རིགས་ཚོགས་པ་མི་མང་པོ་ཡོད་མ་རེད། མི་ཉུང་ཉུང་ཅིག་ཡོད་རེད། ཨ་ནི་ཁོ་ཚོ་གིས་ང་ཚོ་ལ་སྣེ་ལེན་བྱེད་ཡ་ད་ཁང་པ་འཚོལ་ཡ་ད་དེ་འདྲ་བྱེད་ཀྱི་འདུག་ཨ་ནི་དེ་བྱས་དུས་ང་ཚོ་ད་བོད་རིགས་ཚོགས་པ་དེ་ཡང་གལ་ཆེན་པོ་འདྲ་བོ་མཐོང་སོང་། དེ་བྱས་དུས་ད་སོ་སོ་གིས་ཨ་ནི་ཨོ་སི་ཀྲི་ལི་ཡ་ཡོང་ནས་ལོ་གཅིག་གཉིས་ཀྱི་རྗེས་ལ་ཨ་ནི་བོད་རིགས་ཚོགས་པ་ནང་ལོགས་ལ་ད་རྒྱུན་ལས་ཀྱི་ནང་ལོགས་ལ་ཅིག་དྲུང་ཆེ་ཟེར་ཡ་འདྲ་བོ། རེད། རིག་གཞུང་འགན་འཛིན་ཟེར་ཡ་འདྲ་བོ། ད་ཚོགས་གཙོ་ཟེར་ཡ་འདྲ་བོ། དེ་འདྲའི་གི་ད་ལོ་བཅུ་གྲངས་ཅིག་ལ་ང་ཚོ་བོད་རིགས་ཚོགས་པ་གི་ནང་ལ་ཞབས་ཞུ་བྱེད་ཡ་གི་ང་ད་སོ་སོ་གི་མི་ཚེའི་ནང་ལོགས་ལ་ཅིག་སེམས་པ་ཉར་ཡ་ཅིག་ཡོད་ར། ད་དགའ་མིན་དགའ་སྡུག་དེ་འདྲ་ད་མང་པོ་ཡོང་གི་རེད། ལས་ཀ་ཡིན་ན་སོ་སོའི་ངོས་ནས་ད་ཞབས་ཞུ་བྱས་ཡོད་བསམ་བསམ་ཅིག་ཡོད་ར། དེ་གི་ད་ཅིག་སེམས་པ་སྐྱིད་པོ་འདུག་ད་རྡོག་རྡོག་བྱས་ན། བོད་པ་ཟེར་ན་བོད་པ་ཟེར་ན་ཧ་གོ་མི་འདུག་ར། ད་ཅིག་སེམས་པ་སྐྱིད་པོ་སོ་སོ་གི་ཅིག་མ་འཇོན་ནས་མ་ཤེས་མ་བྱས་ཡ་ད་རྩ་བ་ཉིད་ནས་མེད་ཟེར་ཡ་ཅིག་ཡོད་ར། རེད། དེ་ནས་ཨོ་སི་ཁྲེ་ལི་ཡ་གི་ད་ལྟ་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་སྤྱིར་བཏང་ཡང་ཅིག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་འབྲེལ་བ་མེད་རྒྱུ་གི་དེ་འདྲའི་ཚོགས་པ་རེད། ཨ་ནི་ཚོགས་པ་དེ་གི་ཡང་ཅིག་ཁྱེད་ཚོ་ཕྱག་ལས་གནང་ཡ་གཙོ་བོ་ག་འདྲ་ཡིན་ན། བོད་དོན་རྒྱབ་སྐྱོར་ཚོགས་པ་ད་ཁོ་ཚོ་གི་བཙུགས་ཡ་དེ་སྤྱིར་བཏང་1980 གྲངས་ལྟ་བུ་ནང་ལོགས་ལ་ད་ང་ཚོ་བོད་ནང་ལོགས་ལ་ལྷ་ས་རེད། ད་མདོ་སྨད་ཕྱོགས་ལྟ་བུ་ལ་ག་ས་ལ་ཅིག་ངོ་རྒོལ་གི་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། དེ་སྐབས་དེ་ལ་ད་ཨ་ནི་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཡོད་ནོ་གི་ད་ཅིག་བོད་པ་ལ་ཤ་ཞེན་ཡོད་རྒྱུ་གི་དེ་གི་མི་ཁ་ཤས་ཅིག་གིས་ད་ང་ཚོ་གི་འདི་འདྲའི་ཚོགས་པ་ཅིག་བཙུགས་ན་ཡག་པོ་འདུག་ཟེར་ཚོགས་པ་དེ་འདྲ་ཅིག་རེད་ཤག་ཁོ་ཚོ་གཙོ་བོ་ཅིག་བཙུགས་ཡ་དེ། ད་ཁོ་ཚོ་གི་ནི་ང་ཚོ་གི་ད་བོད་པ་གི་ནང་ལོགས་ལ་ད་དཀའ་ངལ་ག་རེ་བྱུང་གི་ཡོད་ན། ཨ་ནི་ཨོ་སི་ཀྲེ་ལི་ཡ་གི་མི་མང་ལ་ཅིག་གནས་ཚུལ་སྤེལ་ཡ་ཅིག་ཨ་ནི་ཨོ་སི་ཀྲེ་ལི་ཡ་གི་གཞུང་གི་ད་གནད་ཡོད་མི་སྣ་ལ་ཕར་ཞུ་གཏུག་བྱས་ནས་ར། ཨ་ནི་བོད་དོན་སྒང་ལ་ད་ཅིག་ག་ལབ་དགོས། ད་སྲིད་བྱུས་འཛིན་རོགས་ཅིག་ཟེར་ཡ། ད་ཁོ་ཚོའི་ལས་ཀ་གཙོ་བོ་ཅིག་ད་ག་རང་རེད་ཤག་ནི་ད་ག་ནང་བཞིན་ང་ཚོ་ད་ས་གནས་ས་ཐོག་གི་བོད་པ་ལ་འབྲེལ་བ་བྱེད་ཡ་ཅིག་ཨ་ནི་ད་ཁོ་ཚོ་གི་ལས་ཀ་དེ་རེད་ཤག་གཙོ་བོ་ཅིག་ད་དེ་ནང་ནས་ན། ང་རང་འདྲ་བོ་ཅིག་ཡིན་ན། ནམ་རྒྱུན་ད་ཁོ་ཚོ་གི་ག་ལབ་དགོས་རེད། སོ་སོ་གི་ངོས་ནས་ད་ཁོ་ཚོ་ལ་རྟག་པར་རེ་ཞིག་འབྲེལ་བ་ཟིན་བསྡད་ཡོད་རེད། ཁོ་གི་ཡང་ཡན་ལག་གི་ཚོགས་པ་དེ་ཡང་ས་གནས་གཞན་པ། དཔེར་ན་སིད་ནི། ཨ་ནི་སྦིར་སི་བེན། དེ་འདྲ་ཡོད་རེད། ད་ང་འདྲ་བོ་ཅིག་ན་ཡང་སིད་ནི་ལ་ཏོག་ཙམ་བསྡད་ཡོད་རེད། སྦིར་སི་བེན་ལ་བསྡད་ཡོད་རེད། ཨ་ནི་གང་ལྟར་ཀྱང་ས་ཆ་ག་བ་འགྲོ་ན་སོ་སོ་གི་བོད་དོན་རྒྱབ་སྐྱོར་ཚོགས་པ་ག་བ་ཡོད་ན་དེ་ལ་སོ་སོ་གི་ད་ཅིག་འབྲེལ་བ་འདྲ་བོ་བྱས་ནས་བསྡད། འབྲེལ་བ་བྱས་བསྡད་ཡོད་ར། དེ་བྱས་དུས་ཁོ་ཚོ་གི་ཨོ་སི་ཀྲི་ལི་ཡ་གི་ད་བོད་དོན་འགན་ག་རེ། ཁོ་ཚོ་འགན་འཛིན་ཅིག་ཡོད་རེད། འགན་འཛིན་དེ་གིས་ལོ་གཅིག་གཅིག་ལ་ད་ཁོ་ཚོ་ཚོགས་འདུ་ཐེངས་མ་གཉིས་ཚོགས། དེའི་སྒང་ལ་ཁོ་ཚོ་གིས་ད་ལོ་རེ་རེ་ང་ཚོ་གི་བོད་དོན་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་ཟེར། ད་ཅིག་ཚོགས་འདུ་འགན་འཛིན་ལྷན་ཚོགས་ཚོགས་འདུ་ཚོགས། འོ་འདིའི་སྒང་ནས་ད་ལོ་རེ་རེ་ང་ཚོ་འཆར་གཞི་བཏང་གི་ཡོད་ར། རེད། ད་འདི་བྱས་ཏེ་ང་རང་དེ་ལ་ཅིག་ལོ་གཉིས་ཀྱི་རིང་ལ་ཨ་ནི་འགན་འཛིན་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ། རེད། ད་འདི་ཅིག་ཁ་ཁ་ཅིག་རེད་ད་སོ་སོ། རེད། དེ་ནས་ད་ཁྱེད་རང་གི་འགན་ཁུར་ནས་ཨ་ནི་ཁྱོད་ཚོ་ད་ལྟ་ཨོ་སི་ཁྲེ་ལི་ཡ་གི་ས་གནས་ནས་ཡང་དུས་དེབ་ཅིག་དབྱིན་ཇི་དང་ད་བོད་ཡིག་གཉིས་ཆ་ཡོད་རྒྱུ་དེ་དེའི་སྐོར་བཀའ་འདྲི། ད་དེ་རེད། 2008་ཀྱི་ལོ་ལ་རེད། 2008་ཀྱི་ལོ་ལ་ཡང་ང་ཚོ་བོད་ནང་ལ་ད་གནས་ཚུལ་ཆེན་པོ་ཟིག་བྱུང་ཡོད་རེད། དེ་དུས་ང་ཚོ་ད་སིད་ནི་ལ་ཡོད་རྒྱུ་གི་ད་རྒྱ་ནག་གི་ད་གཞུང་ཚབ་ཡན་ལག་གཞུང་ཚབ་ཟེར་གོ་རེད། ད་དེ་ང་ཚོ་སྐད་འབོད་བྱེད་གི་འགྲོ། ཨ་ནི་ཚུར་ཡོང་ནས་ད་ང་ཚོ་མི་ཁ་ཤས་ཅིག་འཛོམས་ནས་ད་ང་ཚོ་གི་རྟག་པར་ཞིག་སོང་ནས་སྐད་འབོད་བྱེད་ཡ་དེ་ད་ཅིག་ད་ལྟ་ཅིག་འདང་གི་མི་འདུག་ཟེར། ཨ་ནི་དེ་བྱས་ཏེ་ང་ཚོ་གི་ཨ་ནི་དུས་དེབ་ད་དེ་འདྲ་འདོན་དགོས་འདུག་ད་ང་ཚོ་མི་ཁ་ཤས་ཅིག་འཛོམས། དེ་བྱས་ཏེ་ང་ཚོ་གི་དང་པོ་རྒྱང་འབོད་ཟེར་ཡ་གི་ད་རྒྱང་འབོད་ཟེར་ཡ་གི་ད་དུས་དེབ་ཨོ་སི་ཀྲི་ལི་ཡ་གི་ད་བོད་མི་གསར་འཕྲིན་ཟེར་གི་རེད། རྒྱང་འབོད་ད་ང་ཚོ་གི་ཚོགས་པ་དེ་མིང་ལ་རྒྱང་འབོད་ཟེར་གི་རེད། ང་ཚོ་གི་འདོན་ཡ་དེ་ཨ་ནི་ཨོ་སི་ཀྲི་ལི་ཡ་བོད་མི་གསར་འཕྲིན་ཟེར་ཡ་དེ་ད་དུས་དེབ་ཀྱི་ངོ་བོ་བྱས་ནས། ཨ་ནི་ལོ་གཅིག་ལ་ཉུང་མཐའ་ལ་ཐེངས་མ་གཉིས། ཨ་ནི་མང་ང་ལ་ཐེངས་མ་ག་ཚོད་འདོན་ཐུབ་ན། ཨོ་རེད། འདོན་ཡ་བྱས་ར། རེད། དབྱིན་བོད་གཉིས་ཆ་གི་ར། ཨ་ནི་དབྱིན་ཇི་གི་ནང་ལོགས་ལ་འདི་རེད། ད་ང་ཚོ་གི་Voice of Tibet། ད་འདི་འདྲ་བོ་འདྲ་བོ་ཅིག་ཡོད་རེད། Voice of America འདྲ་བོ་ཅིག་ཡོད་རེད། རེད། ད་གང་ལྟར་ཀྱང་ང་ཚོ་གི་ད་བོད་ཀྱི་གནས་ཚུལ་དེ་ཨོ་སི་ཀྲི་ལི་ཡ་གི་མི་མང་ནང་ལོགས་ལ་གོ་རྟོགས་སྤེལ་ཡ་ཅིག་ཡོད་ར། རེད། ད་ཁྱེད་རང་ངོ་མ་ཡིན་ན་བོད་ནང་ནས་བཙོན་འཇུག་ད་ཐེངས་གཉིས་ཡང་ཁོ་ཚོ་འཛིན་བཟུང་བྱས། ཡང་གློད་ཡང་འཛིན་བཟུང་བྱས་ར། འོ་ད་སྐབས་དེ་ལ་ཁྱེད་རང་བཙོན་འཇུག་གི་སྐབས་ལ་ཁྱེད་རང་ང་ཅིག་དཀའ་ལས་འདྲ་བོ་གཙོ་བོ་ག་ནས་འཕྲད་སོང་། ཨ་ནི་དཀའ་ལས་དེ་ཚོ་གི་ཨ་ནི་རྒྱུན་ནས་ད་སྤྱིར་བཏང་ཁྱོད་ཡིན་ན་ཅིག་དེ་ཁྱེད་རང་གི་ངོ་མ་ད་ལྟ་ལབ་ཡ་ནང་བཞིན་ཁྱོད་རང་གཅིག་པོ་གི་དཀའ་ངལ་མ་རེད། བོད་པ་ཚང་མ་དཀའ་ངལ་ཅིག་རེད་བ། འོ་ད་འདི་འདྲའི་གི་དཀའ་ངལ་གི་ཉམས་མྱོང་ཅིག་ཁྱེར་ནས་ནི་ད་ལྟ་ད་ཨོ་སི་ཀྲི་ལི་ཡ་ནང་ནས་ཁྱེད་རང་གི་ཅིག་བོད་དོན་ཞུ་གཏུག་དང་འོ་ད་འདི་འདྲའི་ཕྱག་ལས་གནང་དུས་དེ་གི་ཅིག་ནུས་པ་འདྲ་བོ་ག་འདྲ་ཐོན་གི་འདུག་དེ་ལ་ད་དངོས་གནས་དམིགས་བསལ་གྱི་ནུས་པ་ཐོན་གི་འདུག་སྤྱིར་བཏང་མི་གཞན་པ་ཅིག་གིས་ངའི་ལོ་རྒྱུས་བཤད་ལས་སོ་སོ་དངོས་སུ་ད་ང་རང་འདྲ་བོ་ཅིག་ཡིན་ན་ཨོ་སི་ཀྲི་ལི་ཡ་ཡོད་པའི་སྐབས་དེ་ལ་ད་ལྟ་བོད་དོན་ལས་འགུལ་ཨོ་སི་ཀྲི་ལི་ཡ་གི་ད་ག་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་གི་ངོས་ནས་གོ་སྒྲིག་ཅིག་བྱས་ནས་ད་ང་ཚོ་གི་རྒྱལ་ས་ཨོ་སི་ཀྲི་ལི་ཡ་རྒྱལ་ས་ཁེན་བྷེ་ར་ལ་ཨ་ནི་ཆབ་སྲིད་ཀྱི་མི་སྣ་དེ་ཚོ་ཐུག་གི་འགྲོ་ར། ཆབ་སྲིད་མི་སྣ་དེ་ཚོ་ཐུག་དུས་ཨ་ནི་སོ་སོ་གི་ལོ་རྒྱུས་དེ་སོ་སོ་དངོས་སུ་ད་སྡུག་པོ་མྱངས་ཡ་གི་ལོ་རྒྱུས་དེ་དངོས་སུ་ཁོ་ཚོ་ལ་ཕར་འགྲེལ་བཤད་བརྒྱབ་དུས་ཨ་ནི་ཁོ་ཚོ་ཡིན་ན་དམིགས་བསལ་གྱི་ད་སེམས་འགུལ་ཐེབས་ཡ་ཁ་ཤས་ནི་མིག་ཆུ་ཤོར་འགྲོ་ཡ་དེ་འདྲ། ཨ་ནི་ང་ཚོ་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་ཅིག་ཡོད་ར། ཁོ་ཚོ་གི་དཔེ་དེ་ཅིག་སེམས་ཚོར་ཤུགས་ཆེན་པོ་འདྲ་བོ་ཅིག་ཨ་ནི་ད་ངོ་མ་ངས་དོ་སྣང་བྱུང་བ་ཡིན་ན་ངོ་མ་ATC་གི་ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ག་ནས་གྲོས་ཚོགས་ནང་ལོགས་ལ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་པ་ཞིག་ཡོད་ར། དེ་ཡིན་ན་ད་ང་ཚོ་ཞུ་གཏུག་རིམ་པ་མང་པོ་བྱས་ཡོད་རུང་ལ་ནི་ཁོ་ཚོ་གི་མི་འབོར་དེ་མང་རུ་འགྲོ་ཡ་ཅིག་ཡོད་ར། ཨ་ནི་དེ་ཆབ་སྲིད་ཀྱི་སོ་སོ་གི་ལོ་རྒྱུས་དེ་བཤད་ཡ་ད་དཔེ་གལ་ཆེན་པོ་རེད། གལ་ཆེན་པོ་རེད། དེ་ལ་ནུས་པ་དམིགས་བསལ་ཐོན་གི་འདུག་ད་ཡིན་ན་ར་ང་ཚོ་གི་ད་ཆབ་སྲིད་བཙོན་པ་མང་ཆེ་བ་ཞིག་གི་སོ་སོ་གི་གནས་ཚུལ་དེ་བཤད་ཐུབ་ཀྱི་ཡོད་མ་རེད། ད་གཅིག་དེ་སྐད་ཡིག་གི་མ་འདང་བ་བྱས། གཉིས་པ་དེ་ཨ་ནི་སོ་སོའི་ལོ་རྒྱུས་ཅིག་བཤད་ན་བོད་ནང་ལ་ཕ་མ་སྤུན་ཀྱག་འདི་ཚང་མ་ཡོད་དུས་སོ་སོ་གི་ལོ་རྒྱུས་མང་པོ་ཅིག་བཤད་བསྡད་ན་ཡང་བོད་ནང་ལ་ཕ་མ་སྤུན་ཀྱག་ར་དེ་དཀའ་ངལ་འཕྲད་ཀྱི་ཡོད་ར། ཨ་ནི་དེ་ཅིག་དེ་ད་ཅིག་ཁག་པོ་འདྲ་བོ་ཅིག་ཡོད་ར་གནས་ཚུལ་བཤད་ཡ་དེ། རེད་རེད། ད་ལས་གཏོང་ཆེན་པོ་ཟིག་བྱེད་དགོས། ད་སྒྲུང་སོ་སོ་གི་ལོ་རྒྱུས་བཤད་ཡ་དེ་ད་ག་ཟིག་ངོ་མ་སྡུག་པོ་མྱངས་པ་དེ་གཅིག་པུ་མ་རེད། ད་ལྟ་ལོ་རྒྱུས་བཤད་ན་ཡང་བོད་ནང་གི་ཕ་མ་སྤུན་ཀྱག་དང་ཚང་མ་དཀའ་ངལ་འཕྲད་ཀྱི་རེད། དེ་བྱས་དུས་ད་ཅིག་ལོ་རྒྱུས་བཤད་ཡ་དེ་ཅིག་བཤད་བཞག་གཅིག་པུ་མ་རེད། དེ་ལ་ལས་གཏོང་ཆེན་པོ་ཟིག་བྱ་དགོས་ཀྱི་ཡོད་རེད། རེད་རེད། དེ་ནས་ད་དྲི་བ་ཐ་མ་དེ་ད་ཁྱེད་རང་ན་བོད་ནང་ནས་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ། དེ་ནས་བཙན་བྱོལ་ལ་ཕེབས། ད་བཙན་བྱོལ་ནང་ནས་ན་ཅིག་ཡང་ཉམས་ཞིབ་ཀྱི་ལས་ཀ་དང་སྤྱི་ཚོགས་ཞབས་ཞུ་གི་ལས་ཀ་འདི་འདྲའི་མང་པོ་ཅིག་བྱས་ནོ། ད་འདིའི་བརྒྱུད་རིམ་གྱི་ནང་ནས་ཁྱེད་རང་ང་ཅིག་ད་ལྟ་ཅིག་ད་ཁྱེད་རང་གི་ངོས་ནས་ཅིག་འོ་ད་ཅིག་དགའ་འོས་པ་གི་དོན་དག་ཟེར་དགོས་ར། ད་དགའ་འོས་པ་དང་ཡང་ད་ཅིག་དེ་ལས་གཞན་པ་གི་ཡང་འོ་ད་ཆེས་དགའ་འོས་པ་དང་ཕངས་སེམས་ཆེ་ཤོས་ཡང་ཕྱོགས་གཞན་ཞིག་ནས་བཤད་ན་ར་ཕངས་སེམས་ཆེ་ཤོས་ཀྱི་གནས་ཚུལ་གཉིས་འདྲ་བོ་ཁྱེད་རང་ངོ་སྤྲོད་བྱེད་ཀྱི་ན་ཁྱེད་རང་གང་འདྲ་བོ་ངོས་འཛིན་གི། ཆེས་དགའ་འོས་པ་ཟེར་ན་ད་དེང་སང་ང་ཚོ་ས་གནས་ག་ས་ག་བ་ན་ད་བོད་རིགས་ཚོགས་པ་དེ་ཅིག་ཅིག་ག་ལ་བར་ད་ཁོ་ཤུགས་ཆེ་རུ་འགྲོ་གི་འདུག་བོད་རིགས་ཚོགས་པ་དེ་ཤུགས་ཆེ་རུ་འགྲོ་གི་འདུག་ཨ་ནི་བོད་རིགས་ཚོགས་པ་དེ་མང་རུ་འགྲོ་གི་འདུག་དེ་བྱས་དུས་ང་ཚོ་གི་ད་ཁ་གཏད་གཅོག་ས་དེ་ཨ་ནི་འཛམ་གླིང་ན་ད་སྟོབས་ཤུགས་ཆེ་ཡ་གི་སྒྲིག་འཛུགས་ཅིག་རེད། ཨ་ནི་དེ་ལ་ཁ་གཏད་གཅོག་ཡ་ལ་ང་ཚོ་ལ་ཡང་ཅིག་སྒྲིག་འཛུགས་ལྡན་པའི་སྒྲིག་འཛུགས་ཡོད་རྒྱུ་གི་ད་དེ་འདྲའི་ཚོགས་པ་ཅིག་ང་ཚོ་དེ་གལ་ཆེན་པོ་འགྲོ། ང་དཔེ་གལ་ཆེ་ཤོས་དེ་ད་མི་གཅིག་གཉིས་ལ་མི་རེ་ཟུང་ལ་དངོས་གནས་འཇོན་ཐང་ཡོད་རྒྱུ་རེད་པས། དེ་འདྲའི་རྒྱུ་ཡིན་ན་ངས་སོ་སོ་གི་ད་རྩ་དོན་འདྲ་བོ་ཅིག་ཡིན་ན་ལས་ཀ་ག་རེ་ཡིན་ན་སྒྲིག་འཛུགས་ལྡན་པ་ཅིག་གི་ངོས་ནས་བྱས་ན་ཨ་ནི་ནུས་པ་ཐོན་གི་རེད་བསམ་ཞིང་། དེ་བྱས་དུས་ད་དེང་སང་ས་གནས་ཁག་ལ་ད་ཅིག་བོད་རིགས་ཚོགས་པ་ རྒྱ་ཆེ་རུ་འགྲོ་གི་འདུག་བ། དེ་ང་རང་སོ་སོ་ཡིན་ན་ད་ཅིག་སྤོབས་པ་སྐྱེ་ཡ་ཅིག་རེད། མ་འོངས་པ་ན་དེ་རྒྱུན་རིང་པོ་ཅིག་ང་ཚོ་བོད་དོན་དེ་རྒྱུན་རིང་པོ་ཅིག་ལ་གནས་ཐུབ་གི་རེད། ང་ཚོ་འཐབ་རྩོད་དེ་མུ་མཐུད་ནས་གནང་ཐུབ་གི་རེད་ཟེར་ཡ་ཅིག་རེད། ད་སེམས་པ་སྐྱོ་བ་ཅིག་ན་དེ་ད་ག་རང་བོད་རིགས་ཚོགས་པ། ང་ཚོ་བོད་རིགས་ཚོགས་པ་ནང་ལའང་དེང་སང་དེ་དཀའ་ངལ་ཅིག་ད་ཆོལ་ཁ་ཆོས་ལུགས་ཀྱི་དེ་དཀའ་ངལ་དེ་འཕྲད་གི་འདུག་ད་དེ་ཚོ་ང་ཚོ་ལ་མ་དགོས་ཡ་རེད། ད་དེ་རྒྱ་ནག་ལ་ད་ཅིག་རྒྱ་ནག་ཁོ་རང་ཚོ་གི་ད་འགྲོ་སོང་དང་ད་ག་རེ་ཡིན་ན་མིན་ན་ང་ཚོ་ལ་ཁོ་ཚོ་ང་ཚོ་འོག་ལ་ནང་ལ་འཛུལ་ཡོང་ནས་ང་ཚོ་གི་སྟོབས་ཤུགས་དེ་མ་ད་དེ་ཆི་གི་ར་ག་ལ་སྟོབས་ཤུགས་དེ་ཉམས་དམས་བཏང་ཡ། ད་དེ་ཁོ་ཚོ་ཐབས་ཤེས་འདྲ་མི་འདྲ་བྱེད་གི་རེད། ནི་ང་ཚོ་ཚོགས་པ་ནང་ལ་ད་ག་རང་འཛུལ་འགྲོ་གི་རེད། དེ་བྱས་ཏེ་ང་ཚོ་གི་བོད་རིགས་ད་ཕྱི་རྒྱལ་ལ་ཡོད་མཁན་དེ་ཚོ་གི་བོད་རིགས་ཚང་མ་གི་དེ་ངོས་འཛིན་གསལ་བོ་བྱེད་དགོས་འདུག་བསམ་གི་འདུག་དེ་ངོས་འཛིན་གསལ་བོ་བྱས་ནས་ང་ཚོ་གི་ཚོགས་པ་དེ་སྲ་ཐག་ཐག་བྱས། ཨ་ནི་དེའི་སྒང་ནས་ང་ཚོ་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དོན་དག་གཅིག་དེ་རེད། དོན་དག་གཉིས་པ་དེ་ཨ་ནི་ང་ཚོ་གི་ད་བོད་ནང་ན་ཡོད་རྒྱུ་གི་བོད་མི་དེ་ཚོ་གི་ད་དཀའ་སྡུག་ག་རེ་ཡོད་ན་དེ་འཛམ་གླིང་ལ་ཕར་ངོ་སྤྲོད་བྱེད་ཡ། ཨ་ནི་རྒྱབ་སྐྱོར་འཚོལ་ཡ། དེ་ད་གནད་འགག་ཆེན་པོ་རོགས་ཅིག་མཐོང་གི་འདུག་ང་རང་། ཨོ་ལགས་སོ། དེ་ནས་ད་དུས་ཚོད་ཀྱི་དབང་གིས་དེ་རིང་ཨ་ནི་གི་ལེ་ཚན་འདི་མཚམས་འཇོག་དགོས་སོང་། ལགས་སོ། ཨ་ནི་ཁྱེད་རང་གི་ད་ཨ་ནི་བློ་བཟང་ལུང་རྟོགས་ལགས་ཀྱི་ང་ཚོ་འདི་ཁ་བའི་མི་སྣ་གི་ལེ་ཚན་གི་ནང་དུ་ཨ་ནི་ཅིག་ཁྱེད་རང་གི་སྐུ་ཚེའི་ལོ་རྒྱུས་སྐོར་ལ་བཀའ་འདྲི་བྱེད་ཡ་གི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།